ང་ཚོ་ས་གནས་པོར་ལེན་ལ་ཨ་ནི་ད་རིང་རྒྱ་ནག་གཞུང་ནས་ཁྲིམས་གསར་པ་ཞིག་བཟོས་བྱས། ཁྲིམས་དེ་ཨ་ནི་མིང་ལ་Ethnic Unity and Progress བྱས་ཀྱི་མིང་བཏགས་བྱས། ཨ་ནི་དེའི་ལག་བསྟར་དེ་ད་རིང་བྱེད་ཀྱི་ཡོད་རེད། ཁྲིམས་དེའི་དམིགས་ཡུལ་དེ་ཡང་ཨ་ནི་ང་རང་ཚོ་བོད་པའི་གི་ཆོས་དང་སྐད་ཡིག་རིག་གཞུང་ད་ལྟ་ཉམས་ཆག་བཏང་དང་བཏང་བཞིན་པའི་སྒང་ལ་ཨ་ནི་རྩ་མེད་བཟོ་ཡས་ཀྱི་འཆར་གཞི་ངན་པ་བསྒྲིགས་བྱས། ཨ་ནི་ཁྲིམས་འདི་མིང་བཏགས་བྱས་ད་རིང་ལག་བསྟར་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོ་དེ་ས་གནས་པོར་ལེན་ད་རིང་དེ་Downtown Portland Pioneer Square ལ་འཛོམས་བྱས། ཨ་ནི་ཁྲིམས་འཆར་དེ་ལ་ངོས་ལེན་མེད་ངོ་རྒོལ་ཡོད་བྱས་བྱས། ཨ་ནི་ང་ཚོ་ད་རིང་དེ་འཛོམས་བསྡད་ཡོད་རེད། ད་རིང་སྤྱི་ཟླ་7པའི་ཚེས་1ལ་ཁྲིམས་འཆར་དེ་ལག་བསྟར་བྱེད་དུས་ཙམ་ནས་ཨ་ནི་ས་གནས་བྱང་ཨ་རིའི་ས་གནས་ག་བ་ག་ས་དེ་རིང་ཁྲིམས་འཆར་ཅིག་ལ་ངོས་ལེན་མེད་ཞེས་ངོ་རྒོལ་བྱེད་ཀྱི་ཡོད་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རོལ་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་འཇིག་རྟེན་ཆེན་པོ་སྐྱེ་བོའི་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཆེད་དུ་སྐྱབས་སུ་མཆི། གནང་ཡ་རེད། ཨ་ནི་མོ་རང་གི་ལོ་གཞོན་གཞོན་ཡིན་དུས་མོ་རང་གི་ཐོག་ནས་ཚོར་བ་དང་མྱོང་མྱོང་དང་གཅིག་དེའི་ཐོག་ནས་མོ་རང་གི་མཐོང་ཚུལ་དང་དེ་འདྲའི་ཐོག་ནས་ཨ་ནི་ག་ས་བོད་སྤྱི་པའི་དོན་དག་ལ་མཐོང་ཚུལ་ག་འདྲ་ཡོད་མེད་དེའི་ཐོག་ལ་ཨ་ནི་མོ་རང་རང་གི་གསུང་བཤད་གནང་ཡ་རེད། ལགས་སོ། བསྟན་འཛིན་སྒྲོལ་མ་ཚུར་ཕེབས་རོགས་བྱེད། Tenzin Dolma and I'm 12 years old. Today, we have gathered to protest the Chinese government's passage and implementation of the Ethnic Unity and Progress Law. If left unchallenged, this law will, over time, undermine Tibetan culture, language, and identity. This law also contradicts the Chinese constitution, which guarantees ethnic minorities the right to preserve and promote their own languages, cultures, and traditions. Scheduled to take effect on July 1st, 2026, it also raises serious concerns about its consistency with internationally recognized human rights principles. In recent years, many Tibetans have immigrated to the United States, rebuilt their lives, raised families, and contributed to their communities through hard work and determination. Our progress and prosperity have been made possible through our own resilience, the support of the Central Tibetan Administration, and above all, the guidance and inspiration of His Holiness the Dalai Lama. Today, many members of our community are proud citizens of the United States. With that privilege comes a responsibility. We must use our voices and our rights to advocate for our brothers and sisters in Tibet who continue to suffer under Chinese rule. We cannot become complacent simply because we have found security and prosperity here. We owe it to those who remain in Tibet and to the generations before us who never gave up hope for a free Tibet to continue their struggle through peaceful and democratic means. We are fortunate to live in a country where many leaders and policymakers have expressed support for the Tibetan people and their aspirations. We must build on that support by engaging with our elected officials, our city mayors, state legislators, governors, members of Congress, and the White House. By participating in the democratic process, speaking with one voice, and advocating peacefully, we can help ensure that the rights, dignity, and identity of the Tibetan people remain a priority. Let us remain united, committed, and hopeful. Together, we can honor the sacrifices of those who came before us and continue working for justice, freedom, and the preservation of Tibet's unique culture and identity. Thank you. བོད་རྒྱལ་ལོ། ཧ་ལོ། ཐུགས་རྗེ་གནང་བསྟན་འཛིན་སྒྲོལ་མ་ལགས། ཨ་ནི་འདིའི་རྗེས་ལ་ག་ས། འདིའི་རྗེས་ལ་ཨ་ནི་ང་ཚོ་དེ་བུ་བསྟན་འཛིན་རྡོ་རྗེ་མ་དགོངས་དག། སྐལ་བཟང་རྡོ་རྗེ་གིས་གསུང་བཤད་གནང་ཡ་རེད། ཨ་ནི་སྐལ་བཟང་རྡོ་རྗེ་ལགས་ཕེབས་རོགས་གྱིས། ཨ་ནི་གཟན་གསོལ་གནང་རོགས་གྱིས། ཁོ་རང་ཐེངས་མ་དང་པོ་སྐད་བཤད་བར་ད། བསྡད་ཤོག་དེ། Hello. Good morning, everyone. My name is Kesang Dorji, and I'm a former student of our local Tibetan Sunday School. I was recently able to go to Washington, D.C. to participate in Tibet Lobby Day. I had the opportunity to advocate for human rights and lobby against the harsh laws enforced on Tibetans inside Tibet by the CCP. And one of those laws is China's Ethnic Unity and Progress Law. This name may sound harmless, but in reality, it is used to promote the assimilation of Tibetans and other ethnic groups into a single Chinese national identity. The law mandates Mandarin as the primary language of education in all schools. It encourages policies that are meant to erase Tibet's unique language, culture, religion, and traditions. This law is not just about controlling people inside Tibet, it also reflects a broader effort to discourage Tibetans and Tibet supporters around the world from speaking out through threats of online harassment and pressure connected to their advocacy. I am grateful I had the opportunity to travel to DC and speak about these issues directly with senators and representatives. Meeting with lawmakers reminded me that even as a student, my voice matters. I spoke not only for myself, but for all Tibetans, especially the ones inside Tibet, whose voices are often unheard. I explained why protecting Tibet's culture, religion, and human rights are so important, and why the international community should be paying attention to what is happening in Tibet. The experience made me feel even more connected to my identity. It gave me a greater appreciation for my culture and inspired me to continue advocating for Tibet in the future. I hope that by sharing my experience, more people will learn about Tibet and stand with us as we fight for our right to preserve our culture and identity. Every conversation raises awareness, and every voice can help bring us one step closer to a future where Tibet and Tibetans will be free to practice our religion and culture. Thank you. རྒྱུ་མཚན་དེ་ག་རེ་ཟེར་ན། ཁ་སང་ཕྱི་ཟླ་3པའི་ནང་ལ་རྒྱ་ནག་གཞུང་གིས་ད་ལྟ་Politburo Standing Committee ལབ་ནས་ཁོང་ཚོ་མི་བདུན་རེ་བརྒྱད་རེ་ཡོད་རེད། ཞི་ཅིན་ཕིང་གིས་འགོ་ཁྲིད་ནས་ཁོ་རང་རང་གིས་རྒྱ་ནག་གི་གཞུང་ཐོག་འགྲོ་ན་མ་གི་ཚད་མཐོ་ཤོས་ནས་མར་བཀའ་ཕེབས་ནས་ཁོ་རང་གིས་ཁྲིམས་ཀྱི་གཏན་འབེབས་བྱས་རེད། ཁྲིམས་དེ་ནང་ལ་ཨ་ནི་ཁོང་ཚོ་ཕྱི་ཟླ་3པ་ནས་གཏན་འབེབས་བྱས་ནས་ལག་བསྟར་བྱས་ཏེ་ད་རིང་ནས་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ཁྲིམས་དེའི་ཐོག་ལ་ག་རེ་ཞུས་ཡོད་རེད་ཟེར་ན། སྤྱི་བཏང་གི་ག་ས་ཁྲིམས་དེ་ནང་ལ་རྒྱ་ནག་གིས་བོད་པའི་རིག་གཞུང་དང་། བོད་པའི་གི་ངོ་བོ་དང་བོད་པའི་གི་མི་རིགས་དེ་ཨ་ནི་རྩ་མེད་བཏང་ཡག་གི་ཁོ་རང་གི་སྲིད་བྱུས་དེ་སྔ་སྔ་མ་ནས་ལོ་70སྔོན་ནས་ཡོད་རེད་དེ། ད་ད་རེས་ཤུགས་ཆེ་རུ་བཏང་ནས་དང་དྲག་གནོན་ཆེ་རུ་བཏང་ཡག་གི་ཁོ་རང་གི་དེ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་བཞག་ཡོད་རེད། ཨ་ནི་ཁྲིམས་ཀྱི་ནང་ལ་དང་པོ་དེ་ལ་ག་རེ་གསལ་ཡོད་ཟེར་ན། ཨ་ནི་རྒྱ་ནག་གཞུང་དང་སྲིད་བྱུས་དང་དེ་འདྲའི་ཐོག་ལ་སྐད་འབོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་དང་། མི་དགའ་བ་བྱེད་མཁན་འཛམ་བུ་གླིང་ས་ཆ་ག་བ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། རྒྱ་གར་ཡིན་ནའི་འཛམ་བུ་གླིང་ས་ཆ་ག་བ་ཡིན་ནའི་ཁོ་རང་གིས་ཨ་ནི་འཛིན་བཟུང་བྱས་དང་། དེ་ནས་རྒྱ་ནག་གི་ཁྲིམས་ཀྱི་ཐོག་ནས་ཁྲིམས་འགལ་ལས་ཀ་གི་ཁྲིམས་འགལ་ལས་ཀའི་ཐོག་ནས་འཛིན་བཟུང་བྱས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་དབང་ཆ་ཡོད་ལབ་ནས་ཁྲིམས་འདི་ནང་གཏན་འབེབས་བྱས་ཡོད་རེད། གཉིས་པ་དེ་ལ་ཨ་ནི་བོད་ཀྱི་ཆོས་ཡིན་ནའི་རེད། ཁ་ཆེ་ཆོས་ཡིན་ནའི་རེད། ཡེ་ཤུ་ཆོས་ཡིན་ནའི་རེད། ཆོས་ག་རེ་ཡིན་པའི་ནའི་ཨ་ནི་དམར་ཤོག་ལྟ་བ་དང་ལངས་ཕྱོགས་དང་འདི་དང་མཐུན་པ་ཅིག་དགོས་ཡོད་ལབ་པ། ད་ནང་པ་སངས་རྒྱས་པའི་ཆོས་འདི་དམར་ཤོག་ལྟ་བ་དང་མཐུན་པ་དགོས་ཡོད་ཟེར་ནས་འདི་གི་ཐོག་ནས་དོན་ཚན་གཉིས་པ་འདི་ཆགས་བསྡད་རེད། གསུམ་པ་དེ་ལ་ཨ་ནི་རྒྱ་ནག་གི་སྐད་དང་ཡི་གེ་འདི་ཨ་ནི་ཡིན་གཅིག་མིན་གཅིག་སྔོན་འགྲོ་ནས་ཀིན་ཌར་གར་ཌེན་ནས་སྔོན་འགྲོ་སློབ་གྲྭ་ནས་ཨ་ནི་སོ་སོ་ཁྱིམ་ཚང་ནང་མི་ནས་བྱས་ནས་ཡིན་གཅིག་མིན་གཅིག་བསླབ་དགོས་ཡོད་ལབ་ནི་ད་འདི་ཁྲིམས་ཁོ་རང་ཆགས་བསྡད་ཡོད་རེད། བསླབ་བྱ་དང་དེ་འདྲ་གང་ཡང་མ་རེད། ཁྲིམས་ཁོ་རང་ཆགས་བསྡད་ཡོད་རེད། ཁྲིམས་འདི་ལ་ལག་བསྟར་མ་བྱས་པས་ན་ཨ་ནི་འཛིན་བཟུང་བྱས་དང་ཉེས་པ་ཕོག་ཡས་དེ་འདྲ་རེད། དེ་འདྲ་གཅིག་བྱས། ཨ་ནི་དེ་ནས་སོ་སོའི་གི་ནང་མིའི་ནང་ལ་ཕ་མ་དེ་ཚོ་ནས་སྤུ་གུ་དེ་ཚོ་ལ་ཨ་ནི་དམར་ཤོག་ཚོགས་པའི་གི་དམར་ཤོག་གི་ལྟ་བ་དང་རྒྱ་མིའི་སྲིད་བྱུས་དང་རྒྱ་མིའི་གི་ལངས་ཕྱོགས་འདི་ལ་ཨ་ནི་དགའ་མོས་བྱེད་ཡས་དང་འདིའི་ཐོག་རྒྱབ་སྐྱོར་བྱེད་ཡས་དེ་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ཆུང་ཆུང་བསླབ་དགོས་ཀྱི་ཡོད་རེད། འདི་མ་བསླབ་པ་ཡིན་ན་འགྲིག་གི་མ་རེད། གལ་སྲིད་ཕ་མས་ཀྱི་མ་བསླབ་ཀྱི་མེད་པ་ཡིན་ན་སྤུ་གུའི་གི་ཕ་མ་རྒྱ་ནག་གཞུང་ལ་རྩིས་སྤྲད་དང་། སྤུན་ཀྱག་གིས་སོ་སོ་སྤུན་ཀྱག་རྩིས་སྤྲད་དང་། ཁྱིམ་མཚེས་ཀྱིས་ཁྱིམ་མཚེས་ལ་ཕར་རྩིས་སྐྱེལ་བྱས་ནས་ཕར་རྩིས་སྤྲད་དང་། དེ་འདྲའི་ཐོག་ནས་ཁོ་ཚོ་ཁྲིམས་ནང་གཏན་འབེབས་བྱས་ཡོད་རེད། ཨ་ནི་ད་འདིའི་ཁྲིམས་དེ་རྒྱ་ནག་གཞུང་གིས་ད་ལྟ་ད་རིང་ནས་བཟུང་ནས་ཁྲིམས་ལག་བསྟར་བྱས་ཏེ། ཨ་ནི་རྒྱ་ནག་ཁོ་རང་གི་བཅའ་ཁྲིམས་ནང་ལ་བཅའ་ཁྲིམས་དང་འགལ་གྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་འགལ་གྱི་ཡོད་རེད། ལུང་པ་རང་དབང་ཅན་གྱི་ལུང་པ་ག་འདྲས་ཅིག་གི་བཅའ་ཁྲིམས་དང་ཡིན་ནའི་འགལ་གྱི་ཡོད་རེད། རྒྱ་ནག་གི་བཅའ་ཁྲིམས་ནང་ལ་གྲངས་ཉུང་མི་རིགས་ཀྱི་སོ་སོའི་གི་ཆོས་དང་རིག་གཞུང་དང་གོམས་གཤིས་དེ་ཚོ་ལག་བསྟར་བྱེད་ཀྱི་ཨ་ནི་རང་དབང་མ་སོང་ནས་ཐོབ་ཐང་མ་སོང་ནས་ཆ་ཚང་ཅིག་རྒྱ་ནག་གི་བཅའ་ཁྲིམས་ནང་གསལ་བསྡད་ཡོད་རེད་དེ། ཡིན་ནའི་བཅའ་ཁྲིམས་དེ་ད་ག་ཤོག་གུ་ཙམ་མ་ཞིག་དེ་ལ་ཆེ་མཐོང་གང་ཡང་བརྩི་གི་ཡོད་མ་རེད། རྒྱ་ནག་གཞུང་གིས་དངོས་ཡོད་ཀྱི་ལག་ལེན་འཁེལ་དང་བཅའ་ཁྲིམས་ནང་ག་རེ་བྲིས་པ་དེ་ཕར་ལྡོག་ཕྱོགས་རྦད་ལོག་ནས་མཐུན་གྱི་ཡོད་མ་རེད། དེ་གི་ཐོག་ནས་ད་ཞིབ་ཚགས་ཁྲིམས་དེ་ཐོག་ལ་ག་རེ་ཡིན་པ་ནས་དྲ་རྒྱ་ནང་ལ་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་གསུངས་འདུག་ཨ་ནི་དེ་ནས་གསར་འགྱུར་ནང་ལ་ཐོན་ཤག་ཨ་ནི་དེ་ནས་མི་མང་སོ་སོ་དོ་སྣང་ཡོད་པ་ཡིན་ན་དྲ་རྒྱ་ནང་ལ་ཨ་ནི་བི་ཌི་ཡོ་དང་ཚང་མ་བྱས་ནས་ཚང་མ་དེ་དེང་སང་ལྟ་ཡས་འདུག་ར་བ། ཨ་ནི་ང་རང་གིས་ད་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པའི་ཆ་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། ང་ཚོས་ག་དུས་ཡིན་ནའི་ཆབ་སྲིད་ལས་འགུལ་དེ་ཤུགས་ཆེར་གཏང་དགོས་ཀྱི་འདུག་ང་རང་ཡིན་ནའི་ད་ལྟ་ཟླ་བ་6་ལས་ཀ་བྱས་ལྷག་ཡོད་རེད། ངའི་རོགས་པ་དེ་ཚོ་ནས་ཟླ་བ་6་ལས་ཀ་བྱས་ལྷག་ཡོད་རེད། ཁ་ཤས་ང་ཚོ་ཡིན་ནའི་ད་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་དེ་ག་འདྲས་སླར་གསོ་བྱེད་དགོས་འདུག་འདི་མེད་པ་ཆགས་པ་དེ་དཔེ་མི་སྲིད་བློ་ཕམ་པོ་རེད་ཤག་ང་ཚོའི་གི་ཤུགས་རྒྱག་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། མི་མང་གི་ནུས་སྟོབས་མང་ཆེ་ཅིག་བོད་ཁང་ཁོ་རང་ལ་མགོ་འཐོམས་ནས་ཐབ་ཚང་ནང་ལས་ཀ་བྱེད་ཁོ་རང་ལ་མགོ་འཐོམས་ནས་ང་ཚོ་ཡིན་ནའི་ལྷག་བསྡད་འདུག་ཐབ་ཚང་ནང་ལ་ལས་ཀ་བྱེད་པ་དེ་ཡག་པོ་རེད་དེ། ཡིན་ནའི་བོད་ས་ཡ་དྲུག་གི་བདེན་མཐའ་ག་འདྲས་གསལ་གྱི་ཡོད་མེད་དེ་ངས་ཧ་གོ་གི་མེད་རེད་བ། དེའི་ཐོག་ནས་ང་ཚོ་ཚང་མ་ཨ་རི་གི་མི་སེར་རེད། ང་ལ་ཡིན་ནའི་ཨ་རིའི་པཱ་སི་པོར་ཡོད་རེད། ངའི་སྤུ་གུ་དེ་ཚོ་ལ་པཱ་སི་པོར་ཡོད་རེད། ཁྱོད་ཚང་མ་ལ་ཨ་རི་གི་པཱ་སི་པོར་ཡོད་རེད། མི་སེར་རེད། དེའི་མི་སེར་ཐོག་ནས་ང་ཚོའི་གི་ཨ་རི་གཞུང་ལ་བོད་པའི་ཐོག་ལ་བོད་པ་ས་ཡ་དྲུག་གི་མགྲིན་ཚབ་པ་དེ་ང་ཚོ་ཆགས་བསྡད་ཡོད་རེད། འདིའི་ཐོག་ནས་ང་ཚོ་ཡིན་གཅིག་མིན་གཅིག་ཤུགས་རྒྱག་ཡ་དེ་གལ་ཆེ་ཤོས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ང་རང་ཚོ་ནས་ད་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་དེ་སླར་གསོ་བྱས་ནས་ཁོ་རང་གི་ལས་ཀ་དེ་ཆབ་སྲིད་ཀྱི་ངོ་བོ་ཁོ་རང་ཐོག་ནས་བྱེད་ཡ་དང་དེ་འདྲའི་ཐོག་ནས་ང་ཚོས་ཤུགས་འབད་བརྩོན་ཧུར་ཐག་པ་ཐག་བྱེད་ཡ་ཡིན། དེ་གཅིག་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་ཡིན་ནའི་ད་དཔེར་ན་ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་ཆ་བཞག་ན་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་དང་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་ཀྱི་ཐོག་ནས་ཕྱི་གི་འཛམ་བུ་གླིང་གི་ཚགས་ཤོག་འབྲི་མཁན་ཡིན་ནའི་རེད། པེ་རེ་སི་འབྲི་མཁན་ཡིན་ནའི་རེད། འཛམ་བུ་གླིང་མི་མང་གིས་བོད་དོན་ཐོག་ལ་རྒྱབ་སྐྱོར། རྒྱལ་བ་རིན་པོ་ཆེ་ནས་ལོ་ལྟར་རེ་ཨ་རིར་ཕེབས་ཀྱི་ཡོད་རེད། ཡུ་རོབ་ཕེབས་ཀྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་ཕེབས་ཀྱི་ཡོད་རེད། འདིའི་གི་ཐོག་ནས་ཁོ་རང་གི་མཛད་པའི་ཐོག་ནས་ང་ཚོ་མང་པོ་ཞིག་ལ་ཞོར་འདེགས་ཀྱི་ཁེ་བཟང་རག་གི་ཡོད་རེད། བོད་པའི་གནས་ཚུལ་ལ། ད་དེའི་དུས་ཚོད་དེ་རྫོགས་ཚར་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་བསྡད་ཡོད་རེད། ད་ལྟ་ཁ་ཚིག་མ་གི་གཤག་བཅོས་གནང་ཡ་ད་དགུང་ལོ་90་ལ་ནི་མི་གཅིག་གི་ལོ་ཚད་བས་ན་དཔེ་མི་སྲིད་ཚད་མཐོ་པོ་རེད། དེའི་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ཏེ་མཚམས་བཞག་ཚར་རེད། དེ་ཁོ་རང་ཚོ་དགའ་ལྡན་ཕོ་བྲང་ནས་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཕེབས་ཀྱི་ཡོད་མ་རེད་ཟེར་ནས་ཕ་གི་ཁ་གསལ་པོ་བྲིས་ཤག་རེད་བ། ད་སྨན་བཅོས་ཀྱི་ཐོག་ནས་ཕེབས་སྲིད་པ་རེད་དེ། ད་སྤྱིར་བཏང་ཆབ་སྲིད་ལས་འགུལ་དང་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་མཛད་པ་དེ་འདྲ་ཕྱི་རྒྱལ་ལ་གནང་ཡས་ཡོད་མ་གནང་ཐུབ་ཀྱི་མ་རེད། གནང་ཡས་རེད་མི་འདུག་རེད་བ། དེའི་ཐོག་ནས་ད་ང་ཚོ་ཨ་རི་ཚང་མ་མི་སེར་ཆགས་བསྡད་རེད། ད་ལྟ་བར་དུ་ཨ་རི་ནང་སླེབས་ལོ་20་30་བྱས་ནས་སོ་སོའི་འཚོ་བ་མ་བཟོ་ནས་དཔེ་མི་སྲིད་ཡག་པོ་ཆགས་བསྡད་རེད། སྔོན་མ་ད་དཀའ་ངལ་ནང་འཚར་ལོངས་བྱས་ཏེ་ད་ལྟ་འཚོ་བ་ཡར་རྒྱས་ཆགས་བསྡད་རེད། དུས་ཚོད་ཡོད་རེད། དཔལ་འབྱོར་རྒྱབ་སྐྱོར་ཡོད་རེད། མི་ཡོད་རེད། དེང་དུས་ཤེས་ཡོན་ཐོག་ནས་ཨ་ནི་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ང་ཚོ་ནུས་པ་དེ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་དངོས་གནས་ཡིན་པའི་ཐོག་ནས་བོད་མི་ས་ཡ་དྲུག་གི་བདེ་སྡུག་ལྟ་ཡ་དང་འདི་ང་ཚོས་ཀྱི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ངས་ག་རེ་ལབ་ཀྱི་ཡོད་ལབ་ན། ཉེ་ཆར་ཟླ་བ་གཅིག་གི་འགྲོ་ཡོད་མ་རེད། པེ་ཅིང་ག་རེ་ལྷ་སའི་ནང་ལ་ཨ་ནི་རྒྱ་ནག་གཞུང་གིས་དཔལ་འབྱོར་འགྲོ་སོང་བཏང་དེ་འདྲས་བྱས་ནས་འཛམ་བུ་གླིང་གི་སོ་ཤལ་མི་ཌི་ཡ་དྲ་རྒྱའི་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ལབ་ནས་ཊིག་ཊོག་བྱེད་མཁན་དང་ཕེ་སི་བུག་བྱེད་མཁན་དང་ཡུ་ཊུབ་ལ་སབ་སི་ཀ་རའི་བར་ས་ཡ་ཡོད་མཁན་མང་པོ་ཅིག་ཨེ་འདྲ་བརྒྱ་ཕྲག་མང་པོ་ཅིག་ལྷ་ས་ནང་ལ་སྐད་བཏང་ནས་ཁོང་ཚོས་ཀྱི་པེ་ཤག་སྤྲད་ནས་ཨ་ནི་གང་ལྟར་ཁོང་ཚོས་ཀྱི་ལས་ཀ་དེ་ད་མ་འོངས་པ་ག་རེ་བྱས་ཟེར་ན། བོད་ལ་ཡི་དེ་སྐྱིད་པོ་ཡོད་པས། ལྷ་ས་ལ་ཡི་དེ་སྐྱིད་པོ་ཡོད། བོད་པ་དེ་ཚོ་ལ་ཟ་ཡས་འཐུང་ཡས་འབེལ་པོ་འདུག་བོད་པ་དེ་ཚོ་ལ་མོ་ཊ་འདུག་ཁ་ལག་ཡག་པོ་འདུག་ཨ་ནི་སེམས་ཁྲལ་མི་འདུག་དེ་འདྲས་བྱས་ནས་བོད་ཟེར་མཁན་དེ་སྐྱིད་པོ་ཡིན་པའི་གི་རྟེན་དེ་ད་སོ་ཤལ་མི་ཌི་ཡ་བརྒྱུད་ནས་རྒྱ་ནག་གིས་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེར་ན་ཁ་སང་ལྷ་ས་ལ་འཛོམས་པའི་སྐབས་ལ་སོ་ཤལ་མི་ཌི་ཡ་ནང་ཆ་བཞག་ན་མང་པོ་ཅིག་མགོ་སེར་པོ་དང་ཕྱི་རྒྱལ་མི་དང་དེ་འདྲས་རྐྱང་རེད། ད་དེ་ཚོ་ཚང་མ་མང་པོ་ཅིག་སོ་ཤལ་མི་ཌི་ཡ་ནང་ལ་མང་ཆེ་ཅིག་པེ་ཤག་ཟ་ཡས་པེ་ཤག་བཟོ་ཡས་ཁོངས་གཏོགས་རེད་པ་ཞིག་དངོས་ཡོད་གནས་ཚུལ་ལ་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ནི་དཀའ་ལས་ཁག་པོ་རེད། དེའི་གི་ཐོག་ནས་ང་ཚོ་བོད་པ་ཡིན་ནའི་སྡེ་བ་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡིན་ནའི་བོད་སྡེ་བ་འགྲོ་གི་རེད། ལྷ་སར་འགྲོ་གི་ཡོད་རེད། བོད་ནང་འགྲོ་ཡས་ཐོབ་ཐང་ཡོད་རེད། ང་རང་ཡིན་ནའི་འགྲོ་ཡས་འདོད་པ་ཤུགས་ཆེན་པོ་འདུག་སྟེ། ཡིན་ནའི་ཡུ་ཊུབ་ནང་ལ་ཁྱབ་བསྒྲགས་བྱས། ཕེ་སི་བུག་ནང་ཁྱབ་བསྒྲགས་བྱས་དེ་དཔེ་མི་སྲིད་ནོར་འཁྲུལ་རེད་བསམ་གྱི་འདུག་དེ་བྱས་པ་ཡིན་ན་རྒྱ་ནག་གཞུང་གི་ལག་ཆ་ཆགས་ཀྱི་ཡོད་རེད་ང་ཚོ། གང་ཡིན་ཟེར་ན། བོད་ནང་ཕྱིན་པའི་སྐབས་ལ་ང་ཚོ་བོད་ཁུལ་ནང་བཙོན་ཁང་བོད་པ་མྱང་བསྡད་རྒྱུ་དང་། ཨ་ནི་བོད་པའི་གི་ཁོག་པ་གཏིང་ནས་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ག་འདྲ་ཡོད་མེད། གུས་ཞབས་ག་འདྲ་ཡོད་མེད་དང་། དེ་འདྲའི་ཐོག་ནས་ང་ཚོས་ཀྱི་ཁོང་ཚོ་ལ་ཨིན་ཊར་བིའུ་བྱེད། དྲི་བ་དྲི་རྩད་བྱེད། དེ་འདྲ་བྱེད་ཀྱི་ཡོད་མ་རེད། ང་ཚོ་ཟ་ཁང་རྫིག་པོ་དེ་འདྲའི་ནང་ཕྱིན། ཁ་ལག་ཟ། ཨ་ནི་མོ་ཊ་རྫིག་པོ་ཨི་ལེག་ཊྲིག་ཀར་དེ་འདྲའི་ནང་ཕྱིན། ལྷ་སའི་ནང་ལ་སྐྱིད་པོ་ཡོད་དེ་ང་ཚོ་སྟོན་པ་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ག་ལབ་ཟེར་ན། བོད་ནང་དཀའ་ངལ་མེད། སྐྱིད་ཐག་ཆོད་ཡོད་རེད་ལབ་ནི། དེ་ང་ཚོ་བཙན་བྱོལ་ནང་ནས་མི་ཀླད་པ་ཆུང་ཆུང་དེ་འདྲ་ཁ་ཤས་ཅིག་གིས་ཡུ་ཊུབ་ནང་ཁྱབ་བསྒྲགས་བྱེད་དུས་རྒྱ་ནག་གི་ལག་ཆ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བོད་ནང་འགྲོ་ཡའི་གོ་སྐབས་བྱུང་བ་ཡིན་པ་ཡིན་ནའི་སོ་སོ་ཁུ་སིམ་སིམ་ནང་ལོགས་ཕྱིན། གནས་ཚུལ་དོ་སྣང་བྱེད། ཕྱི་ལོགས་ལོག་ཡོང་ན་ཏག་ཏག་རེད། མ་གཞི་ཡུ་ཊུབ་ནང་ལ་དེ་འདྲའི་མང་པོ་ཁྱབ་བསྒྲགས་བྱས་པ་ཡིན་ན་རྒྱ་ནག་གི་ལག་ཆ་ཆགས་ཀྱི་ཡོད་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཀྱི་འདུག་བོད་ནང་ཕྱིན་པ་ཡིན་ན་ཨ་ནི་བོད་པའི་བཙོན་ཁང་དང་། བོད་པའི་ནང་གདུག་རྩུབ་བཏང་རྒྱུ་དང་། ཨ་ནི་དེ་ནས་ཕ་མ་དང་ཕྲུ་གུ་ཁ་བྲལ་ནས་ཕྲུ་གུ་དེ་ཚོ་བཙན་དབང་ཐོག་ནས་རྒྱ་མི་གི་སློབ་གྲྭ་ལ་བཅུག་རྒྱུ་དང་། དེ་འདྲའི་ཐོག་ནས་ཡུ་ཊུབ་ནང་རྒྱབ་ཆོག་གི་ཡོད་མ་རེད། དེ་འདྲའི་རྒྱག་མཁན་སུ་གཅིག་ཡོད་མ་རེད། བྱས་ཙང་བོད་ནང་ལ་འགྲོ་དུས་ང་ཚོས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་བསམ་གྱི་འདུག་ཨ་ནི་ང་ཚོ་ང་རང་ཟིན་ནས་ད་རེས་འཛོམས་ནས། མ་འོངས་པ་ཡིན་ནའི་ང་ཚོ་གི་ཆབ་སྲིད་ལས་འགུལ་དང་བོད་མི་ས་ཡ་6་གི་བདེན་མཐའ་གསལ་ཡའི་ཐོག་ལ་བོད་པའི་ཐོག་ལ་ཀེམ་པེན་བྱས་དང་ལོ་བི་བྱས་དང་། ཀོང་གྷི་རེ་སི་མེན་དང་སེ་ནེ་ཊར་དང་རེ་པི་རི་ཛེན་ཊེ་ཊིབ་དང་དེ་ཚོ་ལ་ཡིན་གཅིག་མིན་གཅིག་གི་ཨ་ནི་ང་ཚོ་བོད་པའི་ཐོག་ལ་རོགས་པ་བྱེད་རོགས་བྱོས་ལ་ཞུ་གཏུག་བྱས་དང་། ཁོང་ཚོ་ལ་ཡི་གེ་བཏང་ཡ་དང་ཨི་མེལ་བཏང་ཡ་དེ་ཚོ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་རི་ནང་ལ་ཤུགས་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་ཤུགས་ཆེ་ཤོས་དེ་བོད་པའི་གི་ཆབ་སྲིད་ཐོག་ལ་རྒྱབ་སྐྱོར་ཐོག་ནས་ཤུགས་ཆེ་ཤོས། ཕོ་བྲང་དཀར་པོ་ལ་ནུས་པ་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་ཡོད་རེད། ཝའིཊ་ཧའུ་སི་ལ། ཌོ་ནལ་ཊམ་དང་ཁོ་རང་གི་ཕྱག་ལས་གནང་མཁན་གྱི་ཨ་ནི་ཁོ་ཚོའི་དབུས་ནང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ང་ཚོའི་གི་ཀོང་གྷི་རེ་སི་ནང་ལ་སེ་ནེ་ཊི་དང་རེ་པི་རི་ཛེན་ཊེ་ཊིབ་ཀོང་གྷི་རེ་སི་ནང་ལ་དཔེ་མི་སྲིད་ཀྱི་ཁོང་ཚོ་ལ་ནུས་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་ཐོག་ལ་གྲོས་ཆོད་གཏན་འབེབས་བྱས་དང་། ད་ལྟ་ད་རིང་ང་ཚོ་དཔེར་ན་ཉི་མ་འདི་ཆ་བཞག་པ་ཡིན་ན་རྒྱ་གར་རེད། འཛམ་བུ་གླིང་ཨོ་སི་ཀྲོ་ལི་ཡ་རེད། ཨ་རི་རེད། ཡུ་རོབ་རེད། ག་བ་ཡིན་ནའི་སྐད་འབོད་བྱེད་ཀྱི་ཡོད་རེད། ཨ་ནི་ཨ་རི་གི་གཞུང་གི་ཕྱོགས་ནས་ཆ་བཞག་པ་ཡིན་ན་ཝ་ཤིང་ཊོན་ཌི་སི་ལ་རྒྱ་ནག་གི་གཞུང་ཚབ་ལ་ཡི་གེ་བཏང་ནས། ཨ་ནི་ད་རེས་ཀྱི་རྒྱ་ནག་གི་སྲིད་བྱུས་དེ་ལ་དཔེ་མི་སྲིད་འགྲིག་གི་མ་རེད། འདི་འཛམ་བུ་གླིང་གི་ཁྲིམས་དང་ཐོག་ནས་འགལ་གྱི་འདུག་འདི་མནར་གཅོད་བཏང་ཡག་གི་ཐབས་ཤེས་ཅིག་རེད་ལབ་ནི་བརྡ་ལན་གསལ་པོ་སྤྲད་བསྡད་ཡོད་རེད། དེའི་ཐོག་ནས་ཕྱི་རྒྱལ་ཁག་ནས་ད་ལྟ་ང་ཚོའི་གི་ཨ་རི་ནང་ལ་ང་ཚོ་ཐོག་ལ་བོད་པའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་ཉི་མ་གཅིག་འདི་རྒྱབ་སྐྱོར་དེ་མེད་པ་ཆགས་སྲིད་པ་རེད། གང་ཡིན་ཟེར་ན་ང་རང་ཚང་མ་ཞིག་སོ་སོ་འདོད་པ་ཁེངས་ནས་བསྡད་པ་ཡིན་ན། སོ་སོ་ལྟོ་གོས་འགྲིག་ཙམ་དང་དེ་འདྲ་བྱས་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་ལས་དག་གི་མ་རེད་དེ། ང་ཚོས་དཔེ་ནོར་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདིའི་ཐོག་ནས་ཨ་ནི་ངས་ད་འདི་ལྷག་གས་ཞུ་ཡས་མེད། ཨ་ནི་ད་ལྟ་ང་ཚོ་དེ་ཞི་བའི་ཁྲོམ་སྐོར་བྱས་རེད། ཞི་བའི་ཁྲོམ་སྐོར་བྱས་དེ་ནང་ལ་འགོ་ཁྲིད་མཁན་དེ་ཨ་ནི་བསྟན་འཛིན་ཀུན་མཁྱེན་ལགས་འགོ་ཁྲིད་རེད། ཨ་ནི་འདི་རྗེས་ལ་ང་ཚོ་ཕྱིན། ཨ་ནི་དེ་ནས་ང་ཚོ་མཇུག་བསྡུས། ཨ་ནི་དེ་ནས་ཚུར་འཛོམས། ཨ་ནི་དེ་ལ་བདེན་ཚིག་སྨོན་ལམ་ཅིག་འདོན། ཨ་ནི་དེ་ནས་ཕྱིན་ནས་ང་ཚོ་ཕར་བྲོས་ཡིན། ཨ་ནི་དེ་གཞོན་ནུ་ཚོགས་གཙོ་རེད། གཞོན་ནུ་ཚོགས་གཙོ་རྡོ་རྗེ་དཔལ་ལྡན་ལགས་ཀྱིས་དེ་ལ་གསུང་བཤད་གནང་ཡས་གསུངས་འདུག་ལགས་སོ། རྒྱ་མི་གིས་རྒྱ་མི་གཅིག་བཟོ་གི་ཡིན་ལབ་ཀྱི་ཡོད་རེད། བོད་མི་མང་གཅིག་པུ་མ་རེད། ད་ལྟ་ཨིསྟ་ཊར་ཀི་སི་ཐན་དང་མན་ཇུ་རི་ཡན་དང་མོང་གོ་ལི་ཡན་དང་ཚང་མ་ལ་རྒྱ་མི་གཅིག་བཟོ་གི་ཡིན། སྐད་གཅིག་རིག་གཞུང་གཅིག་ཚང་མ་གཅིག་བཟོ་གི་ཡིན་ལབ་ནས་ང་ཚོ་གི་སྐད་དང་རིག་གཞུང་དཔེ་རྩ་མེད་བཏང་ཡག་གི་ཁོ་ཚོ་གི་འཆར་གཞི་བཏིང་གི་ཡོད་རེད། ཡིན་ད་ལྟ་ང་ཚོ་འདི་སྐད་འབོད་བྱ་དེ་ང་ཚོ་པོར་ཊ་ལེན་གཅིག་པུ་མ་རེད། ག་བ་ཡིན་ན་འཛམ་གླིང་ཡོངས་ལ་སྐད་འབོད་འདི་བྱ་དགོས་རེད། ཨ་ནི་འདི་ལ་ད་ད་རིང་མི་ཨོ་སླེབས་ཤག་ངས་འདི་ག་སླེབས་ཀྱི་རེད་བསམ་མ་སོང་། དངོས་གནས་བཤད་ན་ང་ཚོ་མི་འབོར་བརྩིས་འོ་ན་འདི་ལས་མང་བ་སླེབས་དགོས་ཅིག་རེད། ང་ཚོ་གི་བོད་ཀྱི་ཆབ་སྲིད་དང་གནས་སྟངས་ལ་ང་ཚོ་གི་མཐོང་མ་སྤྲད་ན་ཕྱི་རྒྱལ་ཁབ་དང་དེ་ཚོ་གི་མཐོང་སྤྲད་ཀྱི་མ་རེད་ད། ད་ང་སི་པིཆ་ཕིས་ནམ་རྒྱུན་སི་པིཆ་འདི་སྤྲད་ཀྱི་མེད་པ་བྱས་འགྲོ་གི་འདུག་ར། ཁོང་གི་མེད་པ་བྱས། ང་འདི་ཁ་སང་རང་གནས་སྟངས་འདི་ཁ་སང་རང་ཧ་གོ་སོང་། ཨ་ནི་ཁ་སང་རང་ཧ་གོ་ནས་ཨ་ནི་དེ་ང་ཚོ་གཞོན་ནུ་གི་ད་ཅོག་ཙེ་དང་དེ་ཇ་དང་དེ་ཚོ་དེ་ལ་ཁྱེར་སླེབས་ཡོད། ད་འོ་འདི་ད་ང་ཚོ་ཡིན་ན་སྐུ་མདུན་གྱིས་ཡིན་ན་རྟག་པར་གསུངས་བསྡད་ཡོད། ང་ཚོ་དེ་ཕྱི་རྒྱལ་ཁབ་ལ་སླེབས། མོ་ཊ་ཡོད། ལས་ཀ་ཡག་པོ་ཡོད་བྱས་ནས་བོད་དོན་དང་རྩ་དོན་སྒང་ལ་བྱས་ན་ཨ་ནི་ཞབས་འདྲེན་རེད། དཔེ་སྡུག་ཅག་རེད་ལབ་ནས་གསུང་གི་ཡོད། ད་དེ་སེམས་ལ་དྲན་ནས་ང་ཚོ་རྟག་པར་སླེབས་དགོས་ས་ལ་སླེབས་དགོས་རེད། ནང་ལོགས་རང་ལ་འཁྲུག་བསྡད་ན་ཨ་ནི་ཉི་མ་གཅིག་བོད་མེད་པ་ཆགས་འགྲོ་གི་རེད་ད། We gather here to protest against the Chinese government's implementation of a new law that's called Ethnic Unity and Progress Law. The law that sounds seemingly good, but in reality is geared toward the cultural genocide of Tibet. The law, when it goes into effect from today, will erase the Tibetan language, Tibetan identity and culture within the Tibetans right now living in Tibet and within the future generations that is coming forward in Tibet. So we gather here to protest and give a resounding message to the Chinese government and to say that it is not acceptable to continue to repress Tibetans and the Tibetan identity. So thank you all for joining us here. So now we will start the street procession. Stop the culture genocide in Tibet! Stop the culture genocide in Tibet! Human rights! Human rights! Human rights! ཨ་ནི་ང་ཚོ་སྐོར་ར་རྒྱག་འགྲོ་གི་རེད་དེ། China, China, China! Long live! Long live! Long live! Tibet belongs to Long Out, out, out! Out, out, out! Stop the culture genocide! China lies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 ! Tibetan dies! China, China, China! Out! Thank you. Tibet belongs to! Tibet belongs to! Tibet belongs to! Stop linguistic genocide! Stop linguistic genocide! Stop linguistic genocide! Stop the culture genocide! Stop the culture genocide! Stop forced assimilation! Stop forced assimilation!